ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་མེ་ལོང་ལེ་ཚན་དུ་རྩི་ཤིང་རིག་པའི་ཆེད་སྦྱོང་སློབ་མ་དང་དེ་བཞིན་རི་མོ་བ་བསོད་ནམས་དཔལ་མོ་མཉམ་དུ་རྩི་ཤིང་རིག་པ་དང་རི་མོ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། བསོད་ནམས་དཔལ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་དཔལ་མོ་ལགས་ཐོག་མ་དེ་ལ་ཡང་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ངའི་མིང་ལ་བསོད་ནམས་དཔལ་མོ་ཡིན། ཨ་ནི་ང་རང་ད་ལྟ་ལྡི་ལི་མཐོ་སློབ་མི་རན་ཌ་ཧའུ་སི་ལ་ཨ་ནི་རྩི་ཤིང་རིག་པའི་ཐོག་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ད་ལྟའི་ཆ་ལ་ང་རང་ལོ་རིམ་གསུམ་པ་དེ་འགྲོ་བཞིན་པ་ཡིན། ཨ་ནི་ང་རང་ཨ་ནི་སྔོན་ནས་སྔོན་མ་སློབ་གྲྭ་དེ་གོ་པལ་པུར་བྱས། དེ་ནས་ནི་སྦེལ་ཀོབ་ལ་སློབ་སྦྱོང་བྱས་ཡིན། ད་དྲི་བ་རྗེས་མ་དེ་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ཡོད་བསྡད་རྒྱུ་གི་བོད་པའི་སློབ་ཕྲུག་མང་པོ་ཅིག་རྩི་ཤིང་རིག་པ་ཆེད་སྦྱོང་བྱེད་ཡས་ཀྱི་སློབ་ཚན་དེ་མ་བདམས་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གིས་ད་རྩི་ཤིང་རིག་པའི་སློབ་ཚན་དེ་ཐོག་མ་བདམས་དགོས་རྒྱུ་མཚན་དང་ད་ག་ནང་བཞིན་དེ་དང་འབྲེལ་ནས་མ་འོངས་པ་དམིགས་ཡུལ་ག་རེ་ཡོད་ན་ལགས། ཨ་ནི་སྔོན་མ་ཡིན་ན་ངས་རྩི་ཤིང་རིག་པ་སྐོར་ལ་སྦྱང་མཁན་ཁ་ཤས་ཤིག་མཐོང་མྱོང་ཡོད། ཨ་ནི་ཕལ་ཆེར་དེང་སང་དེ་འདྲའི་སྦྱང་མཁན་ཉུང་ཉུང་ཡོད་ས་རེད། ང་རང་མཐོ་སློབ་ལ་ཆ་མཚོན་པ་ཡིན་ནའི་རྩི་ཤིང་རིག་པ་སྐོར་ལ་སྦྱང་མཁན་ཨ་ནི་ང་རང་གཅིག་པོ་ཡིན། ཨ་ནི་ཐོག་མ་རྩི་ཤིང་རིག་པ་སྐོར་ལ་སྦྱང་ང་བདམས་ཡ་དེ་ཨ་ནི་ང་རང་རང་གི་སོ་སོའི་འདོད་པ་བཞིན་དུ་འགྲོ་བ་ཡིན། ཨ་ནི་ང་ག་རེ་བསམ་གྱི་འདུག་ལབ་ན་སོ་སོ་ག་རེ་སློབ་སྦྱོང་སྦྱང་ང་ཡིན་ན་སོ་སོའི་བསམ་བློ་རང་དབང་དེ་བེད་སྤྱོད་བྱས་དེ་གལ་ཆེན་པོ་རེད། ཨ་ནི་སྤྱི་ཚོགས་ཀྱི་ང་ཚོ་དེ་འདྲའི་ཤུགས་རྐྱེན་མ་བསྟན་པ་བྱས་སོ་སོ་ག་རེ་འདོད་པ་ཡོད་ཀྱི་དེ་འགྲོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་རང་དམིགས་ཡུལ་དེ་དམིགས་ཡུལ་ལ་ནི་དམིགས་བསལ་གྱི་དམིགས་ཡུལ་ཞིག་གས་འདི་མེད། ཡིན་ན་ཡང་ད་ལྟ་ང་རང་སློབ་སྦྱོང་ག་རེ་སྦྱང་བཞིན་པ་དེ་མུ་མཐུད་ནས་ནི་མཐའ་འཁྱོལ་བ་ཅིག་ཡག་པོ་ཅིག་ནི་སྦྱང་ང་དེ་ངའི་ཅིག་དམིགས་ཡུལ་ཆེ་ཤོས་དང་ནི་རེ་བ་ཆེ་ཤོས་ཅིག་ཡིན། ད་སྤྱིའི་ཆ་ནས་འཛམ་གླིང་སྤྱིའི་ཁོར་ཡུག་འགྱུར་ལྡོག་རེད། ལྷག་པར་དུ་བོད་ནང་གི་ཁོར་ཡུག་འགྱུར་ལྡོག་ལ་བརྟེན་ནས་བོད་ནང་གི་རྩྭ་རྩི་ཤིང་མེ་ཏོག་དེ་འདྲའི་མང་པོ་ཅིག་རྩ་མེད་སུ་འགྲོ་ཡ་དང་ཡང་ན་ཡང་སྐྱེ་སྟོབས་ཞན་པོ་དེ་འདྲས་ཆགས་བསྡད་རེད། དེ་ཡིན་པའི་ཆ་ནས་ཁྱེད་རང་གིས་འདི་ཚོ་སྐྱེ་སྟོབས་ཡར་འཕེལ་ཡ་དང་ད་ག་ནང་བཞིན་ཨ་ནི་རྩ་མེད་མ་འགྲོ་ཡ་གི་སྔོན་འགོག་དང་ཐབས་ལམ་དེ་འདྲས་ག་རེ་ཡིན་ན་ལགས། རེད་རེད། ད་ང་ཚོས་ག་རེ་རྒྱལ་ཁབ་སོ་སོའི་དཔལ་འབྱོར་ཡར་རྒྱས་ཆེད་དུ་ད་ང་ཚོ་གི་བཟོ་གྲྭ་མང་པོ་བཙུགས་ནས་དེ་འདྲ་བྱས་ནས་ཁོར་ཡུག་ལ་གནོད་འཚེ་མང་པོ་ཞིག་བཏང་ཡོད་རེད་ང་ཚོ་གི་ད། ཨ་ནི་དེ་རྐྱེན་པས་ད་ང་ཚོ་འཛམ་གླིང་ཚ་དྲོད་འཕེལ་ཡ་དང་ཨ་ནི་ང་ཚོ་གི་ཁ་ལོ་རེད་ད་གནམ་གཤིས་འགྱུར་ལྡོག་དེ་འདྲ་མང་པོ་བྱུང་ནས་ད་ང་ཚོ་སྲོག་ཆགས་སེམས་ཅན་མང་པོ་ཞིག་ད་རྩ་མེད་དུ་འགྱུར་བཞིན་པ་རེད། ཨ་ནི་དཔེ་བཞག་ན་ང་ཚོ་བོད་པ་བོད་ལ་རང་ཆ་བཞག་ན་ད་ང་ཚོ་སྤྱིར་བཏང་ང་ཚོ་བོད་ལ་སྨན་རྩྭ་དེ་འདྲ་མང་པོ་ཞིག་སྐྱེ་ཡ་ཡོད་རེད། ཨ་ནི་སྨན་རྩྭ་དེ་ཚོ་མང་ཆེ་ང་ག་ལ་བརྟེན་ནས་སྐྱེ་གི་ཡོད་རེད་བསམ་ན་བསམ་གྱི་འདུག་ལབ་ན་ཨ་ནི་ང་ཚོ་པར་མ་ཕྲོ་སི་ཊི་ལབ་ཞུ་རེད། ང་ཚོ་ད་སྤྱིར་བཏང་ནས་ཁ་ལོ་རེད་ད་ས་འོག་ལ་རྦད་ཁོ་རང་འཁྱག་པ་བྱས་ནས་བསྡད་དེ་དགུན་ཁ་གནམ་གཤིས་གྲང་མོ་འཁྱག་པ་བྱས་ནས་བསྡད། ཨ་ནི་དབྱར་ཁ་གནམ་གཤིས་དྲོད་སྐྱེ་དུས་ཨ་ནི་འཁྱག་པ་དེ་ཚོ་མར་ཞུ་ནས་ནི་རྩྭ་རྩི་ཤིང་དེ་ཚོ་ཡག་པོ་ཞིག་སྐྱེ་ཐུབ་ཡ་དེ་འདྲ་བྱུང་གི་ཡོད་རེད། ད་ང་ཚོ་གི་གནམ་གཤིས་ཚ་དྲོད་དེ་ཚོ་འགྱུར་བ་མང་པོ་འགྲོ། གནམ་གཤིས་དེ་འདྲ་འགྱུར་བ་འཛམ་གླིང་ཚ་དྲོད་ཆེན་པོ་ཆགས། གནམ་གཤིས་འགྱུར་བ་དེ་འདྲ་མང་པོ་ཞིག་འགྲོ་ནས་ད་ང་ཚོ་ང་བའི་སྔོན་ནས་ད་ག་ཚོད་ལ་བརྙན་ཐུང་དེ་འདྲ་ཐུང་ཐུང་ནས་མང་པོ་མཐོང་སོང་། ང་ཚོ་བོད་ལ་ཡིན་ནའི་པར་མ་ཕྲོ་སི་ཊི་ཚོ་མར་ཞུ་ར་ཆགས་ས་མར་ཞུ་ནས་ད་མར་ཞུ། ཨ་ནི་ས་ཚང་མ་ད་སྐམ་པོ་ཆགས་ནས་རྩི་ཤིང་དེ་ཚོ་སྐྱེ་མ་ཐུབ་པ་བྱས། ཨ་ནི་མཉམ་དུ་གནམ་གཤིས་ཁོར་ཡུག་དེ་སྐོར་འགྱུར་བ་འགྲོ་དུས་ཨ་ནི་རྩི་ཤིང་ཁོ་རང་ཚོ་ཡིན་ནའི་སོ་སོ་ད་ཁ་ལོར་གནམ་གཤིས་དང་ཁོར་ཡུག་དེ་ལ་བསྟུན་མ་ཐུབ་པ་བྱས། ཨ་ནི་འདུག་སེ་ནས་རྦད་མེད་པ་ཆགས་ཡ་དེ་འདྲ་གི་མང་པོ་ཞིག་བྱུང་འདུག་ཨ་ནི་གཙོ་བོ་ད་འདི་ལ་སྔོན་འགོག་ལ་ནི་ག་ལབ་ན་ང་ཚོ་སྤྱི་ཚོགས་ག་བ་ཞིག་ནས་བོད་པ་སྤྱི་ཚོགས་རེད། ག་བ་ཞིག་ནས་ངས་ཀྱི་ད་ང་ཚོ་གནམ་གཤིས་དང་དེ་འདྲ་འགྲོ་ལ་ང་ཚོ་ད་ལྟ་climate change དང་global warming ལབ་འདི་དང་དེ་འདྲ་ལ་དོ་སྣང་སྤྲད་མཁན་ཕལ་ཆེར་ཉུང་ཉུང་རེད། ཨ་ནི་གོ་རྟོགས་དཔེ་ཉུང་ཉུང་རེད་བསམ་གྱི་འདུག་ཨ་ནི་བྱས་ཙང་གཙོ་བོ་དེ་སློབ་གྲྭ་ལ་ཡིན་ནའི་རེད། ག་བ་ཡིན་ནའི་རེད། དེ་ཚོའི་ཐོག་ལ་གོ་རྟོགས་སྤྲད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གནས་ཚུལ་དེ་གཙོ་བོ་ནི་གནས་ཚུལ་ཆུང་ཆུང་ཞིག་མ་རེད། ད་སོ་སོ་ཕ་མ་ཡིན་ནའི་སྤུ་གུ་ལ་སོ་སོ་སྤུ་གུ་དེ་རང་མགོ་ཐོན་ཡ་དེ་གཅིག་པོ་འདི་སློབ་གསོ་མ་སྐྱོན་པ་བྱས། ད་ང་ཚོ་ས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 ོ་འགན་སོ་སོ་མི་རེ་ངོ་རེ་འགན་ཅིག་འཁྱེར་ཏེ་ང་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། བསོད་ནམས་དཔལ་མོ་ལགས། ད་ཁྱེད་རང་རྩི་ཤིང་རིག་པ་ཆེད་སྦྱོང་སློབ་མ་ཅིག་ཡིན་དུས་ཙམ་པ། ཨ་ནི་ཁྱེད་རང་གིས་མ་འོངས་པ་མུ་མཐུད་ཅིག་རྩི་ཤིང་རིག་པའི་སྐོར་ལ་ཡང་ཆེད་སྦྱོང་དང་སློབ་གཉེར་བྱས་རྗེས་ཨ་ནི་བོད་ནང་གི་རྩི་ཤིང་རིག་པ་དང་དེ་དག་གི་སྐོར་ལ་ཡང་སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་དང་འཆར་གཞི་དེ་འདྲ་གང་ཡོད་པས་ལགས། ད་ལྟ་ང་རང་དམིགས་ཡུལ་གཙོ་བོ་དེ་ད་ལྟ་ང་རང་སློབ་སྦྱོང་ག་རེ་བྱས་པ་དེ་མཐའ་འཁྱོལ་བ་དང་ཨ་ནི་སློབ་སྦྱོང་དེ་ཡག་པོ་ཞིག་བྱེད་རྒྱུ་བྱེད་ཡ་དེ་འདོད་པ་ད་ནི་རེ་བ་རྒྱག་གི་ཡོད། ཨ་ནི་སྤྱིར་བཏང་ང་རང་གལ་སྲིད་ང་རང་བོད་ལ་འགྲོ་ལོག་ཡ་བྱུང་བ་ཡིན་ན་ད་ང་རང་མུ་མཐུད་ནས་ང་རང་བོད་ཀྱི་ཁོར་ཡུག་ཐོག་ལ་དང་རྩི་ཤིང་དེ་འདྲའི་ཐོག་དམིགས་བསལ་ཞིང་ཁ་ཐོག་ལ་ང་སྦྱང་ཡ་དཔེ་འདོད་པ་ཡོད་ནས། ལགས་སོ། བསོད་ནམས་དཔལ་མོ། ད་ཁྱེད་རང་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་སློབ་གྲྭ་ལ་ཡོད་དུས་ནས་ཁྱེད་རང་རི་མོ་བྲིས་ཀྱི་ཡོད་རེད། ལྷག་པར་དུ་དེང་གི་ཆར་རི་མོ་བྲིས་རྗེས་ད་སྤྱི་ཚོགས་དྲ་ལམ་ཁག་ཡིན་ན་རེད། དེ་ཚོ་ནས་ད་དགའ་མོས་བྱེད་མཁན་དེ་འདྲའི་དཔེ་མང་པོ་བྱུང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་ཁྱེད་རང་ཐོག་མར་རི་མོ་བྲིས་ཡས་དེ་ལ་དབྱིངས་ག་འདྲས་སླེབས་པ་ཡིན་ན། ད་ག་ནང་བཞིན་རི་མོ་དང་ཁྱེད་རང་གི་ཆེད་སྦྱོང་བར་ལ་ཡ་འབྲེལ་བ་ག་རེ་ཡོད་ན་ལགས། ང་རང་ཡིན་ན་ཨ་ནི་ཆུང་ཆུང་ནས་ཁོ་རང་རི་མོ་བྲིས་དཔེ་དགའ་བོ་ཡོད། ཨ་ནི་ཐོག་མ་དེ་ང་བོད་ལ་ཡོད་དུས་ང་ཅིག་ཨ་ཞང་འདི་རེད། ལྷ་བྲིས་རེད། ཨ་ནི་ ལྷ་བྲིས་དང་ང་ཨ་ཞང་གི་ཁང་པ་འདི་འདྲ་ཚོན་མདོག་བཏང་བསྡད་དུས་ནི་ང་འགྲམ་ལ་བསྡད་ལྟ་བྱས་ནི་མཉམ་དུ་ཁང་ཚོན་མདོག་ཚོ་ཕར་ཚུར་སྤྲད་རེས་བཏང་ང་དང་དེ་འདྲ་བྱས་ནས་ལྟ་ནས་དགའ་བོ་དེ་འདྲ་བསྡད་དགའ་བོ་དཔེ་ཡོད། ཕལ་ཆེར་ང་དེ་བག་ཆགས་ཤིག་རེད་བསམ་གྱི་འདུག་ནི་ང་རང་ཆེད་སྦྱོང་དང་དེ་བར་ལ་འབྲེལ་བ་ནི་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་རྩི་ཤིང་རིག་པ་དང་ང་ཚོ་བོ་ཊ་ནི་ནང་ལ་རི་མོ་དཔེ་མང་པོ་བྲིས་ཡོད་རེད། འདིའི་སྐབས་སུ་གལ་སྲིད་ཁྱོད་རང་རི་མོ་ཐོག་ལ་ཏོག་ཙམ་ཡག་པོ་དེ་འདྲ་ཡོད་ན་ཁྱོད་རང་ལ་ཁེ་ཕན་ཡག་པོ་ཡོད་བསམ་གྱི་འདུག་ལགས་སོ་བསོད་ནམས་ལགས། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཁྱེད་རང་གིས་ད་ལྟ་བར་དུ་རི་མོ་མང་པོ་དེ་འདྲས་བྲིས། རི་མོ་ལ་དགའ་མོས་བྱེད་མཁན་དཔེ་མང་པོ་བྱུང་། དེ་ཡིན་དུས་དེ་འདྲས་བྱུང་གི་ཡོད་དུས་ཙམ་པ་ཨ་ནི་ཁྱེད་རང་གིས་དེང་གི་ཆར་རི་མོ་བྲིས་རྗེས་བཙོང་ཡ་དང་ད་ག་ནང་བཞིན་བསྟོད་པའི་སྒང་ལ་ཡ་རི་མོ་བྲིས་རྗེས་དེ་འདྲས་བཙོང་ཡོང་དུས་ཙམ་པ་སྤྱི་ཚོགས་དྲ་ལམ་ཁག་ནས་ཁྱེད་རང་གི་རི་མོ་དེ་ཚོ་ལ་བསྔགས་བརྗོད་བྱེད་མཁན་དང་ད་ག་ནང་བཞིན་དགའ་མོས་བྱེད་མཁན་དེ་འདྲས་དཔེ་མང་པོ་ཡོང་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གིས་རི་མོ་བྲིས་པའི་བརྒྱུད་རིམ་དེ་ངོ་སྤྲོད་ཞིག་གནང་དང་ལགས། སྤྱིར་བཏང་ད་ལོ་ད་རྒྱལ་སྤྱིའི་ནད་ཡམས་དེ་རྐྱེན་པས་ང་ཚོ་ཚང་མ་སློབ་གྲྭ་ལ་འགྲོ་མ་ཐུབ་པ་བྱས་ད་ནང་ལ་བསྡད་འོ་ཁེ་དེ་འདྲ་བྱེད་དུས་ཨ་ནི། དེ་དུས་ང་ཚོ་དྲ་རྒྱའི་ཐོག་ལ་འཛིན་གྲྭ་ཚོགས་ཀྱི་ཡོད་རེད། ཡིན་ནའི་འདི་སྐབས་སུ་སོ་སོ་ལ་དུས་ཚོད་སྟོང་པ་མང་པོ་རག་གི་ཡོད་རེད། འདི་རྐྱེན་པས་ང་རང་དུས་ཚོད་སྟོང་པ་དེ་ནང་ལོགས་ལ་དེ་འདྲའི་རི་མོ་བྲིས་བསྡད་ཡོད། དེ་དུས་སྐབས་སུ་རི་མོ་དེ་དེ་འདྲའི་བྲིས་འགྲོ་བྱེད་དུས་སོ་སོ་དེ་སྐྱིད་པོ་རུ་ཚོར་གྱི་འདུག་དང་ཤོས་ད་སོ་སོ་ད་ཁ་ལོ་སོ་སོ་སྐྱིད་པོ་ཡོད་ཙང་རི་མོ་དེ་བྲིས་བསྡད་ཡིན། ད་ང་ཚོ་ད་ལྟ་ཨིན་སི་ཊ་གྷ་རམ་རེད་དོ་སྤྱི་ཚོགས་དྲ་རྒྱའི་ཐོག་ལ་ནི་དེ་འདྲའི་འགྲོ་རི་ཚོང་ད་ཆུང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 ་རྒྱག་མཁན་དེ་འདྲ་མང་པོ་མཐོང་སོང་། ཨ་ནི་དེ་འདྲ་ལ་བརྟེན་ནས་ད་ང་རང་བས་སོ་སོ་ད་དེ་འདྲའི་རྒྱག་ཡ་འདོད་པ་ཞིག་སླེབས་ནས་ནི་ཚོང་དེ་དེ་འདྲ་ཞིག་འགོ་བཙུགས་པ་ཡིན། ད་ལྟའི་ཆ་ལ་ང་རང་འདི་ང་ཚོ་ཊོཊ་བེག་ལས་རེད། ང་ཚོ་ད་ག་ལོར་སྟོད་པའི་དེ་འདྲའི་ཁྱེར་ནས་འགྲོ་ད་དེ་འདྲའི་སྒང་ལ་ནི་ང་ད་ལྟ་ཨེ་ནི་མེ་ཤན་དེ་འདྲ་ད་དེ་འདྲའི་རི་མོ་བྲིས་ནས་ད་ལྟ་ང་རང་བཙོང་གི་ཡོད། ལགས་སོ་བསོད་ནམས་ལགས། དེ་ནས་ད་དྲི་བ་མཐའ་མ་དེ་འདི་འདྲའི་རུ་ཆགས་བསྡད་ཤག་ཁྱེད་རང་ད་འདས་པའི་ལོ་ཟླ་ལ་ཡང་ང་ཚོ་ཕྱིར་མིག་ཞིག་བལྟས་པ་ཡིན་ན་ཁྱེད་རང་གིས་ད་ལྟ་བར་དུ་རི་མོ་བྲིས་ཡོང་བ་རེད། ཁྱེད་རང་གི་རི་མོ་ལ་དགའ་མོས་བྱེད་མཁན་དེ་འདྲའི་དཔེ་མང་པོ་བྱུང་གི་རེད། དེ་ཡིན་པའི་ཆ་ནས་ད་ཁྱེད་རང་གིས་མ་འོངས་པ་མུ་མཐུད་ནས་རི་མོ་བྲིས་བྱས་ཨ་ནི་དམིགས་ཡུལ་འདྲ་བོ་དང་དེ་འདྲའི་གང་ཡོད་ན་ལགས། དམིགས་ཡུལ་དམིགས་བསལ་གྱི་ང་ཚོ་ཟུར་དུ་བཀར་ནས་དམིགས་ཡུལ་དེ་འདྲའི་གང་མེད། ཡིན་ནའི་ང་རང་རི་མོ་དེ་ག་དུས་ནས་ངས་ཀྱི་ཧོ་བི་ལབ་ན་རང་གི་དགའ་མོས་བྱེད་ས་ཅིག་རེད། ཨ་ནི་བྱས་ཙང་ང་རང་གཙོ་བོ་སློབ་སྦྱོང་དེ་བརྩིས་ནས་ནི་ཡིན་ནའི་ཡང་ཟུར་དུ་ཟུར་དུ་རི་མོ་དེ་ག་དུས་ནས་མུ་མཐུད་ནས་སྦྱང་འདོད་པ་ཡོད། མ་འོངས་པ་ཡིན་ནའི་མུ་མཐུད་ནས་འབད་བརྩོན་བྱས་ནས་སྦྱང་འདོད་པ་ཡོད། ལགས་སོ་བསོད་ནམས་ལགས་ཐུགས་རྗེ་ཆེ། ཨ་ནི་ང་ཚོ་བོད་ཀྱི་དུས་བབ་ཀྱི་མེ་ལོང་ལེ་ཚན་འདི་དུས་ཚོད་ཀྱི་རྐྱེན་པས་དངོས་སུ་འདི་ནས་མཇུག་སྒྲིལ་ཡ་ཡིན། ཨ་ནི་དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་མེ་ལོང་ལེ་ཚན་དུ་རྩི་ཤིང་རིག་པ་ཆེད་སྦྱོང་བ་དང་རི་མོ་བ་བསོད་ནམས་དཔལ་མོ་མཉམ་ཞུགས་གནང་བ་ལ་ཡ་ང་ཚོ་ལས་ཁུངས་ཀྱི་ལས་མི་ཡོངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡོད། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་མཇལ་ཡོང་།